ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་བཞག་སྟེ། ངས་ནམ་རྒྱུན་དེ་འདྲ་ཅིག་གོ་བ་རུ་དེ་འདྲ་ཅིག་ལེན་གྱི་ཡོད། ཟབ་ཞི་ཟེར་ཡ་དེ་གི་འཁོར་ལོ་དང་པོ་དེ་གསུངས་བཞག་བསམ་དྲན་གྱི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པ་དེ་གསུངས་བཞག་བསམ་དྲན་གྱི། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་མ་འོངས་པ་ལ་ཡ་ད་འཁོར་ལོ་རིམ་པ་གསུམ། བརྗོད་བྱ་བདེན་བཞི་ནས་བྱས་རྟེན་འབྲེལ་ཡན་ལག་12་བྱས་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཡི་དེ་གཅིག་གསུངས། ཨེ་ནི་འཁོར་འདས་ཀྱི་རྣམ་གཞག་དེ་གཅིག་གསུངས། འཁོར་ལོ་དང་པོ་དེ་བྱས་ཟབ་ཞི་ཟེར་ཡ་དེ་གི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཡིན་ཟེར་ནས་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཞེས་སོགས་ཀྱི་སྟོང་ཉིད་བཞི་སྐོར་དེ་དཔེར་ན་ཤེས་རབ་སྙིང་པོའི་ནང་ཆ་བཞག་ན་སྟོང་ཉིད་བཞི་སྐོར་གསུངས་བཞག་པ་དེ་བྱས། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མའི་ཨ་ནི་མདོ་སྡེ་དགོངས་འགྲེལ་ཡོད་རེད་དེ། ད་འདའ་ཀ་ཡེ་ཤེས་ཀྱི་མདོ་དང་ཅིག་ད་ག་ནང་བཞིན་གྱི་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ། འོ་ད་དེ་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ། དེའི་ཨ་ནི་འགྲེལ་པའི་ཚུལ་རོ་དེ་ཨ་ནི་རྒྱུད་བླ་མ་ཆགས་བསྡད་པ་རེད་པ། རྒྱུད་བླ་མའི་ནང་ལོགས་ལ་ཡ་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གྲུབ་ཡོང་གི་འདུག་ག། བྱས་ཙང་རྫོགས་ཆེན་དང་ཨ་ནི་ཕྱག་ཆེན་དང་ད་ག་ནང་བཞིན་གྱི་དཔལ་ས་སྐྱ་པའི་གསལ་སྟོང་ཟུང་འཇུག་དེ་དང་འབྲེལ་བ་ཡོང་གི་འདུག། འཁོར་ལོ་བར་ཐ་གཉིས་ལ་འབྲེལ་བ་ཡོང་གི། ངོ་བོ་ཀ་དག་འཁོར་ལོ་དང་འཁོར་ལོ་བར་པ་དེ་བྱས། ཨ་ནི་རང་བཞིན་ལྷུན་གྲུབ་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་བྱས་འདུག་ཟེར་ཐོན་ཡོང་གི་འདུག། བྱས་ཙང་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། མ་འོངས་པ་ལ་ཡ་ཆོས་འཁོར་བསྐོར་ཡག་གི་དོན་དག་སྙིང་པོ་དེ་ཚིག་འདིའི་སྒང་ལ་བསྟན་བཞག་བསམ་དྲན་གྱི་འདུག་ཟེར་ནས། ད་གང་ལྟར་ཨ་ནི་བཅོམ་ལྡན་འདས་ཀྱིས་ད་ངས་ངོ་ཤེས་པ་འདི།